ཚན་74པའི་འཕྲོ་དེ་ཞུ་གི་ཡིན། ད་དེ་ག་རེ་ཞུ་དགོས་རེད་ལབ་ཡིན་ན། ཨ་ནི་རྟགས་མཚུངས་དང་བརྗོད་འདོད་སྐོར་དུ་ཞུ་གི་ཡོད་རེད་བ། ད་དངོས་གནས་དྲང་གནས་ཡིན། རྟགས་མཚུངས་གང་ཡིན་པ་འདི་དཀའ་ངལ་གང་ཡོད་མ་རེད། རྗེས་འཇུག་གི་རྟགས་ངོ་འཕྲོད་པའི་རྗེས་སུ། དེས་དྲངས་པའི་མིང་གཞི་གི་རྟགས་དེ་གཅིག་པ་ཡིན་ན་རྟགས་མཚུངས་རེད། ཨ་ནི་དཀའ་ངལ་གང་ཡོད་མ་རེད། ད་བརྗོད་བདེ་བཤད་པའི་སྐབས་སུ་ཏན་ཏན་དཀའ་ངལ་ཅིག་ཡོད་རེད། ཡིན་ན་ཡང་བརྗོད་བདེ་ཟེར་བ་དེ་རང་རང་གི་ལུང་པའི་སྐད་ལ་བརྗོད་བདེ་པོ་ཡོད་པ་ཡིན་ན། ཨ་ནི་བརྗོད་བདེ་ལབ་པ་ཡིན། བརྗོད་བདེ་ལབ་ཀྱི་ཡིན་གསུངས་པ་ཡིན་ན་མ་འགྲིག་པ་དང་འགལ་ཡོད་མ་རེད། ཡིན་ན་ཡང་བརྩམས་པའི་བསྟན་བཅོས་ཚང་མ་ལོ། བོད་ཡིག་ཤེས་མཁན་ཚང་མས་ཀློག་དགོས་ཀྱི་ཡོད་པ་སོང་ཙང་། ཚང་མ་ལ་བརྗོད་བདེ་ཡོད་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། དེ་མིན་ཡུལ་སོ་སོ་ལ་བརྗོད་ཀྱི་ཡོད་པ་ཡིན་ན་ཡང་། ཀུན་ལ་བརྗོད་བདེ་མེད་པ་ཡིན་ན། བརྗོད་བདེ་གི་དགོས་པ་དེ་མ་འགྲུབ་པ་རེད། དེ་འདྲ་ཡིན་པ་སོང་ཙང་རྟགས་མཚུངས་མིན་མཁན་གྱི་བརྗོད་བདེ་ལ་གལ་སྲིད་དཀའ་ངལ་ཡོད་པ་ཡིན་ན། ཐག་གཅོད་ག་འདྲ་བྱེད་དགོས་རེད་ཞེས་བྱས་དྲི་བ་དེ་རང་བཞིན་གྱིས་སླེབས་ཀྱི་ཡོད་རེད། ད་འདི་ལ་ཐག་གཅོད་འདི་ངས་བསམ་ཚུལ་བྱས་པ་ཡིན་ན། ཨ་ནི་ཡུལ་སྐད་རྒྱུ་མཚན་དུ་བྱས་ཏེ་ཐག་གཅོད་བྱས་པ་ཡིན་ན། ཡུལ་སྐད་གཅིག་ལ་ཐག་བརྗོད་བདེ་པོ་ཡོད་པ་ཡིན་ན་ཡང་ཡུལ་སྐད་གཞན་པ་གཅིག་ལ་བརྗོད་བདེ་པོ་མེད་པ་ཏན་ཏན་ཡོང་གི་རེད། དཔེར་ན་ཆ་བཞག་པ་ཡིན་ན་ཁ་ཤས་ཀྱིས་གསུང་མདོག་ཁ་པོ་རེད། བོད་པ་ཞེས་བྱས། ལྷག་པར་དུ་ཨ་ནི་ཕ་ཡུལ་ཨ་མདོ་ནས་ཡིན་མཁན་མང་ཆེ་ཨ་ནི་བ་འདི་རང་གི་སྐད་ལ་ཤུགས་མ་གཏོགས་ཀྱི་ཤུགས་ཆེན་པོ་སླེབས་ཀྱི་ཡོད་པ་སོང་ཙང་བོད་པ་ཞེས་བྱས་ལབ་སྲིད་པ་རེད། ཡིན་ན་ཡང་བོད་པ་ལབ་པའི་སྐབས་སུ་བོད་ཀྱི་རྗེས་འཇུག་དེ་ད་ཡིན་པ་སོང་ཙང་ཨ་ལགས་ཚེ་ཏན་ཞབས་དྲུང་དང་རྗེ་དམུ་དགེ་བསམ་གཏན་གྱི་རྗེས་སུ་འབྲང་གི་ཡིན་ན། ངག་ནས་བོད་པ་གསུང་གི་ཡོད་པའི་དབང་དུ་བཏང་ན་ཡང་བོད་པ་མ་གཏོགས་ཅིག་ཡི་གེ་ལ་བ་རྩ་བ་ཉིད་ནས་བྲིས་ཀྱི་མ་རེད། བ་རྩ་བ་ཉིད་ནས་བྲིས་ཀྱི་མ་རེད། གང་ཡིན་ཟེར་ན། རྗེས་འཇུག་ཨ་ནི་ག་ད་བ་ས་ཡང་ན་ཕོ་ཡིན་མཁན་ཚོ་ལ་དུས་དང་རྣམ་པ་ཀུན་ཏུ་པ་མ་གཏོགས་བ་མི་ཐོབ་པ་རེད། ང་ར་ལ་དེ་དག་གི་རྗེས་སུ་མཐའ་མེད་དང་བཅས་པའི་སྐབས་སུ་སྐབས་རེ་པ་དང་སྐབས་རེ་བ་ཡོད་པ་སོང་ཙང་རྙོག་དྲ་ཡོད་རེད་བ། དེ་ཡིན་པ་སོང་ཙང་བརྗོད་བདེ་ཡིན་མིན་དེའི་ཚད་ག་པར་བཞག་དགོས་རེད་ལབ་པ་ཡིན་ན། ང་རང་ཚོའི་བསྟན་བཅོས་འདི་གི་དེ་ཉེ་བའི་ཆར་གྲུབ་ཆོས་ཅིག་མ་རེད། འདི་ལ་ལོ་ངོ་1300གི་ལོ་རྒྱུས་ཡོད་པ་རེད། དེ་ཡིན་པ་སོང་ཙང་ད་རེས་ནས་བརྩིས་པའི་ལོ་ཨ་ནི་200 300སྔོན་གྱི་བསྟན་བཅོས་ཚང་མའི་ནང་ལ་ཨ་ནི་བརྗོད་བདེ་ག་འདྲས་ཅིག་འདུག་བརྗོད་བདེ་འདི་གི་འདི་བསྟན་བཅོས་ནང་ལ་གཏན་འབེབས་ཟིན་པ་ཅིག་ཡིན་པ་རེད། གཏན་འབེབས་འདིའི་རྗེས་སུ་འབྲངས་བྱས་ཨ་ནི་བརྗོད་བདེ་ལ་དགོངས་པ་བཞེས་པ་ཡིན་ན། ཨ་ནི་ང་ཚོ་ཚང་མ་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད་ཞུ་ཡིན། དེ་ལྟར་མིན་པ་བྱས་རང་གི་ཕ་ཡུལ་ཙམ་རྒྱུ་མཚན་དུ་བྱས་བྱས་བརྗོད་བདེ་ཡོད་པའི་དབང་དུ་བྱས་བྱས་ཡི་གེ་ནང་འབྲེལ་བ་ཕྱིན་པ་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཆགས་པ་རེད། དཔེར་ན་ཆ་བཞག་ན། མངའ་རིས་ཀྱིས་གཙོས་པའི་ལུང་པ་ཁ་ཤས་ནང་ལ་ཨ་ཞང་ཟེར་བ་དེ་ལ་ཨ་ཡང་ཟེར་གྱི་ཡོད་རེད། བརྗོད་བདེ་བའི་དབང་དུ་བྱས་པ་ཡིན་ན་ཏན་ཏན་ཨ་ཡང་དེ་བརྗོད་བདེ་བ་ཡོད་ཀྱི་རེད། གང་ཡིན་ཟེར་ན་རྒྱུན་ལྡན་གྱི་སྐད་ཡིག་ཆགས་ཀྱི་ཡོད་རེད། ཡིན་ན་ཡི་གེ་རིགས་ཀྱི་ནང་ལ་དུས་དང་རྣམ་པ་ཀུན་ཏུ་སུ་གང་གིས་ཀྱང་ཨ་ནི་བརྗོད་བདེ་བ་ཡོད་པ་རྒྱུ་མཚན་དུ་བྱས་བྱས་ཡང་མི་བྲིས་པ་རེད། ཨ་ཞང་རང་བྲིས་པ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ཞང་བྲིས་དགོས་རེད་མ་གཏོགས། རང་གི་ཕ་ཡུལ་རྒྱུ་མཚན་དུ་བྱས་བྱས་ཨ་ཡང་བྲིས་ན་མི་འགྲིག་པ་ནང་བཞིན། ཨ་ནི་སྤྱི་ལ་ཁྱབ་པའི་གི་བརྗོད་བདེ་ཡོད་པ་དེ་ལ་ངེས་པར་དུ་ང་ཚོ་ཁས་ལེན་མ་བྱེད་ཀ་མེད་རེད། འདི་ཞུ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གལ་ཏེ་དེ་འདྲ་ཞུས་པ་ཡིན་ན། སྔར་གྲུབ་ཟིན་པའི་བསྟན་བཅོས་འདི་ཚོ་དཔང་པོར་བཞག་བྱས་ང་ཚོ་བརྗོད་བདེ་གཏན་འབེབས་བྱེད་ཐུབ་ཀྱི་རེད། དེ་ལྟར་མ་བྱས་པ་ཡིན་ན། ཨ་ནི་ཡུལ་སྐད་མི་འདྲ་བ་ལ་བརྗོད་བདེ་མི་འདྲ་བ་ཡོང་གི་རེད། དེ་ཡིན་པ་སོང་ཙང་རང་རང་ལ་བརྗོད་བདེ་པོ་ཡོད་པ་དེ་བྲིས་ན་མི་ཆོག་པ་དེ་འདྲ་གང་ཡང་ཡོད་མ་རེད་དེ། གལ་སྲིད་གང་བྲིས་པའི་ཡི་གེ་དེ་བསྟན་བཅོས་དེ་ཀུན་གྱིས་ཀློག་དགོས་ཀྱི་ཡོད་པ་ཡིན་ན། ཁྱབ་ཆེ་སའི་དབང་དུ་བྱས་པའི་བརྗོད་བདེ་གོ་གི་ཡོད་ན། བསྟན་བཅོས་ལ་གྲགས་པའི་བརྗོད་བདེ་དེ་ངེས་པར་དུ་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། ད་འདི་འཕྲོས་བཤད་འདྲ་བོ་ཆགས་ཀྱི་འདུག་སྟེ། ཡིན་ནའི་ཕལ་ཆེར་སྐབས་དོན་རྗེས་འཇུག་གི་རྟགས་མཚུངས་དང་བརྗོད་བདེ་བཤད་པའི་སྐབས་སུ་འདིར་མ་བཤད་ཀ་མེད་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནས་མར་གཞུང་ཅིག་ཀློག་པ་ཡིན་ན། སྟོན་དཔྱིད་དབྱར་དགུན་གྱི་བྱད་གཟུགས། སྟོན་ཀ་དཔྱིད་ཀ་དབྱར་ཀ་དགུན་ཀ་དེ་དག་གི་རྗེས་སུ་ཟེར། རང་གི་མིང་མཐར་ཀ་དང་ཁ་དང་ག་གསུམ་ནས་ག་རེ་བྲིས་པ་ཡིན་ན་ཡང་བརྗོད་བདེ་པོ་ཡོད་རེད། བརྗོད་བདེ་པོ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། མི་གཅིག་གིས་དབྱར་ཁ་ལབ་པའི་སྐབས་སུ་ཡག་པོ་ཞིག་མ་ཉན་པ་ཡིན་ན། ང་ཚོ་བོད་སྐད་ལ་ཀ་དང་ཁ་དང་ག་གསུམ་འདི་ཆེ་ཐང་གི་སྒྲ་ཡིན་པ་སོང་ཙང་། ཨ་ནི་གང་གསུངས་པ་ཡིན་ན་ཡང་བརྗོད་མི་བདེ་བ་ཆགས་ཀྱི་ཡོད་མ་རེད། མ་གོ་བ་ཡང་ཆགས་ཀྱི་ཡོད་མ་རེད། དབྱར་ཁ་ལབ་ཡིན་ནའི་གོ་གི་རེད། དབྱར་ཁ་ལབ་ཡིན་ནའི་གོ་གི་རེད། དབྱར་ཀ་ལབ་ཡིན་ནའི་གོ་གི་རེད། བྱས་ཙང་བརྗོད་བདེ་བའི་དབང་དུ་བྱས་པ་ཡིན་ན་དེ་དག་གསུམ་ཆར་ལོ་བྲི་ཆོག་གི་ཡོད་རེད། ཡིན་ནའི་རྟགས་འཇུག་གི་ནང་ལ་ལམ་སྟོན་ག་རེ་ཡོད་རེད་ལབ་ཡིན་ན། བརྗོད་བདེ་པོ་ཡོད་པ་གང་ཞིག་ལ་རྟགས་མཚུངས་པ་ཡོད་ན། ཨ་ནི་ཁྱད་ཆོས་གཉིས་ཡོད་མཁན་གྱི་རྟགས་མཚུངས་དེ་བྲི་དགོས་རེད། དེ་འདྲ་ཡིན་པ་སོང་ཙང་དབྱར་ལ་རྗེས་འཇུག་ར་རེད་དེ། རྗེས་འཇུག་ར་དེ་མ་ནིང་རེད་ཡོད་རེད། རྗེས་འཇུག་ར་མ་ནིང་ཡིན་པ་སོང་ཙང་རང་དང་རྟགས་མཚུངས་པའི་མིང་གཞི་མ་ནིང་ཡོད་པ་དེ་གདམ་དགོས་ཀྱི་ཡོད་རེད། བྱས་ཙང་དབྱར་ཁ་བྲི་དགོས་རེད། ད་ཏན་ཏན་དུས་ཀྱི་འགྱུར་བ་ཐོག་ནས་ཏན་ཏན་འགྱུར་བ་འགྲོ་གི་ཡོད་ཀྱི་རེད། སྔ་མོ་གལ་སྲིད་ད་དྲག་ཡོད་པའི་དབང་དུ་བཏང་པ་ཡིན་ན། ཏན་ཏན་ཀ་བྲིས་པ་ཡིན་ནའི་རྟགས་མཚུངས་དང་བརྗོད་བདེ་གཉིས་ཀ་ཆགས་ཀྱི་ཡོད་རེད། དུས་ཕྱིས་ད་དྲག་བསྡུས་ཚར་བ་ཡིན་པ་སོང་ཙང་། བསྡུས་ཚར་བ་ཙམ་དུ་མ་ཟད་མངོན་གྱུར་དུ་མེད་པ་སོང་ཙང་། ཨ་ནི་ད་དྲག་མཐོང་དུ་མེད་པ་རེད། ད་དྲག་མཐོང་དུ་མེད་པ་དང་ཆབས་ཅིག་ད་དྲག་གི་བརྗོད་པ་དེ་ཡང་ཡལ་བ་ལྟ་བུ་ཆགས་ཡོད་རེད། ཡལ་བའི་གནས་སྐབས་སུ་ཡལ་བ་རང་ལ་བཞག་དགོས་ཀྱི་རེད་མ་གཏོགས། ཨ་ནི་ཏུན་ཧོང་གི་ཡིག་ཆ་ལ་ད་དྲག་ཡོད་པ་རྒྱུ་མཚན་དུ་བྱས་རྗེས། དེ་རིང་ཡང་བསྐྱར་ད་དྲག་ཡོད་པའི་དབང་ཙམ་བཏང་པ་ཡིན་ན། དག་ཆ་གི་འགྱུར་བ་དེ་ལ་བསམ་བློ་མ་བཏང་བ་རེད། གལ་ཏེ་ཏུན་ཧོང་གི་ཡིག་ཆ་ནང་ལ་དབྱར་ཀ་ལ་ཀ་བྲིས་ཡོད་ན། ཏན་ཏན་ད་དྲག་ཡོད་པའི་དབང་དུ་གྱིས་ཞུ་གི་རེད། དེ་ནོར་རེད་ཞུ་གི་ཡོད་མ་རེད། དེ་རིང་ང་ཚོ་ག་རེ་བྲིས་དགོས་རེད་ལབ་ཡོད་ན། ཨིན་ཇི་སྐད་བརྒྱབ་ཡོད་ན། Update, updation། འོ་དེ་གི་དག་ཆ་དེ་བྲིས་དགོས་རེད་མ་གཏོགས་སྔར་གྱི་ལོ་རྒྱུས་དྲངས་བྱས་དེ་རིང་དག་ཆ་དེ་བྲིས་པ་ཡིན་ན། ཨ་ནི་སྔ་མོ་སྐད་གསར་བཅད་ཡང་ན་language revision དེ་ཚོ་ལ་བརྩི་སྲུང་མེད་པ་ཆགས་འགྲོ་གི་ཡོད་རེད། དེ་དག་ལ་བརྩི་སྲུང་མེད་པ་ཆགས་པ་ཡིན་ན། ཨ་ནི་ཡི་གེ་རིག་གནས་ཀྱི་འགྲོ་སྟངས་དང་ཏག་ཏག་མཐུན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རྟགས་མཚུངས་དང་བརྗོད་བདེ་གཉིས་ཀ་ཡོད་པ་ཡིན་ན་གང་རྟགས་མཚུངས་པ་དེ་བྲི་དགོས་རེད། འདི་དཔེ་མ་སྲིད་གལ་ཆེན་པོ་རེད། འོན་ཀྱང་མིང་མཐའ་འདྲེན་པའི་སྐབས་སུ་རྟགས་མཚུངས་དང་བརྗོད་བདེ་གཉིས་ཀ་ཡོད་ན་རྟགས་མཚུངས་འབྲི་དགོས་པ་དེ་རང་འགྲེལ་བརྡ་སྤྲོད་པའི་སྤྱི་སྲོལ་ཡིན། དེ་འདྲ་ཡིན་པ་སོང་ཙང་སྟོན་ཁ་དང་དཔྱིད་ཀ་དང་དབྱར་ཁ་དང་དགུན་ཁ། བྱས་ཙང་སྐབས་རེ་ཀ་བྲི་དགོས་ཡས། སྐབས་རེ་ཁ་བྲི་དགོས་ཡས། མ་རྩ་བ་ནས་མི་བྲི་ཡས། རྒྱུ་མཚན་ག་རེ་ལབ་ཡིན་ན། རྟགས་འཇུག་གི་དམིགས་བསལ་གྱི་འགྲོ་སྟངས་ཀྱི་རྗེས་སུ་འབྲངས་བྱས་སྲུང་བརྩི་ཞུ་གི་ཡོད་རེད། ང་རང་ཚོ་ངག་ནས་ཨ་ནི་ཀ་ཁ་གང་རུང་ཐོན་སྲིད་པ་རེད། ཡིན་ནའི་ཡི་གེ་རིག་གནས་ནང་ལ་གང་གཏན་འབེབས་ཡོད་པ་དེ་ངེས་པར་དུ་བྲི་དགོས་རེད་ཟེར། བརྡ་སྤྲོད་ཀྱི་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ག་རེ་ལབ་ཡིན་ན། ལྷ་རབས་བྱུང་ན། ཚིག་གི་འཁྲུལ་པ་གཅོད་བྱེད་བརྡ་སྤྲོད་པ། དོན་གྱི་འཁྲུལ་པ་གཅོད་བྱེད་ཚད་མ་རིག་པ་གསུང་གི་ཡོད་རེད་བ། བྱས་ཙང་ཚིག་གི་ཡང་ན་རྗོད་བྱེད་ཀྱི་ཚིག་འདི་དག་ཆ་དང་བཅས་པ་གཅིག་ཀྱང་མ་ནོར་བར་བྲི་ཐུབ་ཡས་ཀྱི་འབད་རྩོལ་གནང་དགོས་ཀྱི་ཡོད་རེད། གལ་ཏེ་དེ་ལྟར་བྲི་ཐུབ་པ་ཡིན་ན། ཨ་ནི་བརྡ་སྤྲོད་པ་སྦྱངས་པའི་དགོས་པ་དེ་གྲུབ་པ་རེད། དོན་དག་ཧ་གོ་བ་ཙམ་རྒྱུ་མཚན་དུ་བྱས་བྱས། ཨ་ནི་ཚིག་གི་འཁྲུལ་བ་མང་པོ་བྱུང་པ་ཡིན་ན་བརྡ་སྤྲོད་ཤེས་པའི་དགོས་པ་དེ་ཚང་གི་ཡོད་མ་རེད། གང་ཡིན་ཟེར་ན། མང་པོ་ཞེ་པོ་ཅིག་དག་ཆ་ནོར་བ་ཡོད་པ་ཡིན་ན་ཡང་མཁས་པ་ཚོ་ཀློག་པའི་སྐབས་སུ་ཡིག་ཆའི་གོ་བས་ཀློག་ལབ་པའི་སྐབས་སུ་དོན་དག་ཧ་གོ་གི་ཡོད་རེད། ནོར་བ་ཡིན་པ་དེ་ནོར་བ་ངོ་འཕྲོད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་མཁས་པ་ཚོ་ལ་ཡི་གེ་རེ་ཟུང་ནོར་བ་ཡིན་ནའི་གནད་འགག་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་ནོར་བ་དེ་ནོར་བ་ངོས་འཛིན་ཐུབ་ཀྱི་ཡོད་རེད། ཡིན་ན་ཡང་མཁས་པ་མིན་པ་མང་པོ་ཅིག་གིས་ཀློག་པའི་སྐབས་སུ་དོན་ད་ག་རང་ཚིག་ལ་སྟོན་དགོས་ཀྱི་རེད་མ་གཏོགས་ དོན་དང་ཚིག་གཉིས་འབྲེལ་བ་མེད་པ་དེ་འདྲ་རྩ་བ་ཉིད་ནས་མེད་པ་སོང་ཙང་ཨ་ནི་ཚིག་ལ་ནོར་སོང་ན་དོན་ལ་རང་བཞིན་གྱིས་འཁྲུལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བྱེད་སྒྲ་རེད། འབྲེལ་སྒྲ་རེད། རྟགས་མཚུངས་རེད། བརྗོད་བདེ་རེད། གཅིག་ཀྱང་མ་ནོར་བ་བྲིས་དེ་བརྡ་སྤྲོད་ཀྱི་ཐུན་མོང་མ་ཡིན་པའི་གོ་བ་རེད། སྤྱིར་བཏང་ང་ཚོ་ཤེས་ཀྱི་ཡོད་རེད། བོད་པ་ཅིག་ཡིན་པ་ཡིན་ན་བརྡ་སྤྲོད་རང་ཆས་སུ་ཡོད་རེད། དེ་བདེན་པ་རེད། ཡིན་ནའི་འདིའི་གནས་ཚད་འདྲ་བོ་དེ་ག་འདྲ་ཞིག་རེད་ལབ་ཡིན་ན་ཞེ་དྲག་གི་དམའ་བོ་རེད་དེ་ཡོད་རེད། བསྟན་བཅོས་བྲིས་དགོས་བྱུང་སོང་ན། ཡི་གེ་གཅིག་ཀྱང་མ་ནོར་བ་བྲིས་དགོས་ཀྱི་རེད། ཡི་གེ་གཅིག་ཀྱང་མ་ནོར་བ་བྲིས་དགོས་ཀྱི་ཡོད་ན། ཨ་ནི། ཏན་ཏན། ཨ་ནི་ཕྲད་དང་རྣམ་དབྱེ་གི་འཇུག་པ། རབ་ཙམ་མ་ཡིན་པ། དཔྱིས་ཕྱིན་པ། ཁུངས་ཐུབ་པ། ཡིད་ཆེས་ངེས་པ་རྙེད་པ། རྒྱུ་མཚན་བཤད་རྒྱུ་ཡོད་པ། འདི་འདྲ་ཅིག་བྲིས་དགོས་ཡ་གི་གནད་འགག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཏན་ཏན་ངེས་པར་དུ་སྦྱང་དགོས་ཡ་གི་སློབ་ཚན་ཅིག་ཆགས་ཡོད་རེད་ཞུ། ལྷག་པར་དུ་ཞུ་དག་པ་དང་རྩོམ་སྒྲིག་པ་དང་དགེ་རྒན་དང་དེ་རྣམས་ལ་ཨ་ནི་བོད་ཡིག་གི་ཞུ་དག་པ་ཡིན་ན་མེད་ཐབས་མེད་པའི་གི་སློབ་ཚན་ཅིག་ཡིན་པ་ཅིག་གསལ་པོ་ཅིག་མཁྱེན་དགོས་དཔེ་གལ་ཆེན་པོ་རེད། དེ་ལྟར་མ་ཡིན་པའི་གི་སློབ་ཚན་གཞན་དང་གཞན་སློབ་སྦྱོང་བྱེད་དགོས་བྱུང་སོང་ན་ནང་དོན་རྟོགས་ན་འགྲིག་གི་རེད། ཨ་ནི་རང་གིས་ནི་ཞུ་དག་བཏང་དགོས་ཀྱི་ཡོད་མ་རེད། གནད་འགག་དེ་ནི་གལ་ཡོད་མ་རེད། གལ་སྲིད་རང་ཉིད་ལས་ཀ་འདི་ལ་ཞུགས་མཁན་ཅིག་ཡིན་པ་ཡིན་ན། རིག་གནས་པ་ཡིན་ན་ཨ་ནི་མ་ཤེས་ཀ་མེད་རེད་ཞུ་ཡིན། དེའི་རྒྱུ་མཚན་ངོ་མ་ནི། གང་དུ་རྟགས་མཚུངས་དགོས་ས་དེར་རྟགས་མཚུངས་བྲིས་ཡོད་ན་དེར་ངེས་པར་བརྗོད་བདེ་ཡོད། བརྗོད་བདེ་མེད་ན་བྲིས་ཆོག་གི་ཡོད་མ་རེད། དེ་ཡིན་པ་སོང་ཙང་རྟགས་མཚུངས་ཚང་མ་བརྗོད་བདེ་རེད་གསུང་གི་ཡོད་མ་རེད་དེ། བསྟན་བཅོས་ནང་ལ་རྟགས་མཚུངས་ཅིག་ཡོད་ན་ཁོ་བརྗོད་བདེ་ཡིན་པས་ཁྱབ། རྟགས་མཚུངས་ཡོད་པ་ཙམ་རྒྱུ་མཚན་དུ་བྱས་བརྗོད་བདེ་ཡོད་པས་ཁྱབ་ལབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན། འདོད་ཆགས་སུ་ལབ་ཡིན་ན། ཨ་ནི་བརྗོད་བདེ་ཡོད་པ་སོང་ཙང་། རྟགས་མི་མཚུངས་ན་ཡང་བྲིས་ཡོད་རེད། འགྲིག་ཡོད་རེད། འདོད་ཆགས་ཀྱིས་ལབ་པའི་སྐབས་སུ་རྟགས་མཚུངས་ཡོད་རེད། བརྗོད་བདེ་གཉིས་ཀ་ཡོད་རེད། ཡིན་ན་ཡང་འདོད་ཆགས་རྟོགས་ལབ་པ་ཡིན་ན་བརྗོད་བདེ་ཡོད་རེད། ཁ་ཚ་རྟགས་མཚུངས་ཡོད་རེད། འདོད་ཆགས་ཀྱི་ཡང་འཇུག་ས་དེ་ཕོ་རེད། རྟོགས་དེ་མིང་གཞི་ཕོ་རེད། ཕོ་ཡི་བུའི་མིང་མཐའ་དྲངས་རེད། ཡིན་ན་འདི་བྲིས་ཆོག་གི་ཡོད་མ་རེད། འདི་བྲིས་ཆོག་གི་མེད་པ་སོང་ཙང་བརྗོད་བདེ་མེད་པ་ཡིན་ན་རྟགས་མཚུངས་ན་ཡང་བྲིས་ཆོག་གི་མ་རེད་གསུང་དགོས་ཡག་གི་རྒྱུ་མཚན་རེད་བ་འདི་རེད། འོན་ཀྱང་གང་དུ་བརྗོད་བདེ་ཡོད་པ་དེར་རྟགས་མཚུངས་ངེས་པར་ཡོད་པའི་ཤེས་པ་བྱེད་དུ་མེད། བརྗོད་བདེ་ཡོད་ན་ཡིན་གཅིག་མིན་གཅིག་རྟགས་མཚུངས་དགོས་ཀྱི་ཡོད་མ་རེད། དཔེར་ན། ཨ་ནི། མ་ནིང་གི་རྗེས་སུ་ཕྲད་ཚང་མ་ལ་བརྗོད་བདེ་ཡོད་རེད། རྟགས་མཚུངས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཅི་ག་ལྟ་བུ་ལ་མཚོན་ན། ཅི་ཁ་དང་ཅི་ག་དང་ཅི་ཀ། ཅེས་གསུམ་ཀར་བརྗོད་བདེ་ཡོད་པ་ཐུན་མོང་རེད། མ་བདེ་བ་དེ་འདྲ་གང་ཡང་ཡོད་མ་རེད། དོན་ལ་ནོར་ཡས་དེ་འདྲའི་གང་ཡང་ཡོད་མ་རེད། ཡིན་ན་ཡང་ཅི་ག་ཞེས་པ་འདིར་བརྗོད་བདེ་ཡོད་པ་མ་ཟད་རྟགས་མཚུངས་འཕར་མ་ཡོད་པར་བརྟེན། འདི་ཉིད་ལ་རྟགས་མཚུངས་ཞེས་མ་གཏོགས་བརྗོད་བདེ་ཞེས་མི་ཟེར། ཡ་མཚན་པོ་རེད་བ། ཅི་ག་ལབ་པའི་སྐབས་སུ་རྟགས་མཚུངས་ཡོད་རེད། བརྗོད་བདེ་ཡང་ཡོད་རེད། ཡིན་ན་ཡང་ཐ་སྙད་འདོགས་པའི་སྐབས་སུ། འདི་ལ་རྟགས་མཚུངས་མ་གཏོགས་བརྗོད་བདེ་མི་ཟེར་བ་རེད། བརྗོད་བདེ་མི་ཟེར་ན་ཡང་བརྗོད་བདེ་མེད་པའི་དོན་དག་མ་རེད། འདི་དཔེ་མ་སྲིད་གལ་ཆེན་པོ་རེད། ད་དེ་ནས་མ། ཨ་ནི་སྨྲ་སྒོའི་ལྡེ་མིག་ནང་ལ་གསུངས་པ་འདི་འགྲེལ་བཤད་ཅིག་རྒྱག་གི་ཡིན། འོན་ཀྱང་བརྗོད་བདེ་མེད་པའི་དོན་ནི་གཏན་ནས་མིན་ནོ་ཟེར། འདིའི་ཐོག་ལ་སྨྲ་སྒོའི་ལྡེ་མིག་ཏུ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། དེ་ལྟར་ནའང་འདིར་སྒྲ་རིག་པར་ཤིན་ཏུ་གལ་ཆེ་བའི་སྨྲ་སྒོའི་ལྡེ་མིག་ནང་ལ་རེད་ད། དཔེར་ན། རྟགས་འཇུག་གི་ནང་དུ་མིང་མཐའ་འདྲེན་ཚུལ་ལ་རྟགས་མཚུངས་དང་བརྗོད་བདེ་འདྲེན་ཚུལ་གང་ཡིན་གྱི་རྣམ་གཞག། དེ་བཞིན་དུ་ཡི་གེའི་བྱེད་ཚུལ་དང་སྐྱེ་གནས་ཀྱི་སྐོར། གཞན་ཡང་ལེགས་སྦྱར་གྱི་བརྡ་སྤྲོད་ལས་དཔེ་བླངས་པའི་ཚིག་སྡུད་ཀྱི་རྣམ་གཞག་ལ་སོགས་པ་རྣམས་ནི་སྔོན་གྱི་བརྡ་སྤྲོད་ཀྱི་གཞུང་དུ་བཤད་པ་མཛད་སྲོལ་ཡོད་ན་ཡང་བོད་ཡིག་འབྲི་ཀློག་གི་རྩལ་ཐོབ་པའི་ཕྱིར། བརྡ་སྤྲོད་སྦྱོང་བ་ལ་གནད་འདི་དག་དེ་ཙམ་ཉེ་བར་མི་མཁོ་བས་དེ་རྣམས་ལ་འདིར་བཤད་པ་མི་དགོས་པར་བྱས་ཡོད་པ་བཅས་མཁྱེན་འཚལ་ཞེས་བྱས། ཨ་ནི་སྨྲ་སྒོའི་ལྡེ་མིག་ནང་གསུངས་ཡོད་རེད། ད་འདི་ཡག་པོ་ཁྱོན་ནས་གསུངས་ཡོད་མ་རེད་ཞུ་ཡིན། བོད་ཀྱི་བརྡ་སྤྲོད་ཀྱི་ནང་ལ་རྟགས་མཚུངས་དང་བརྗོད་བདེ་འདི་ཨ་ནི་བོད་ཡིག་འབྲི་ཀློག་ལ་དེ་ཙམ་ཕན་ཐོགས་ཀྱི་མ་རེད་གསུང་ཡས་དང་གཅིག། ད་ག་ནང་བཞིན་སྐྱེ་གནས་སྐོར་འདི་ཨ་ནི་བོད་ཀྱི་འབྲི་ཀློག་ལ་དེ་ཙམ་གྱི་གནད་འགག་ཡོད་མ་རེད། ཉེ་བར་མི་མཁོ་བ་ཡིན་པ་སོང་ཙང་སྨྲ་སྒོའི་ལྡེ་མིག་ཏུ་གསུངས་མེད་ཟེར་གྱི་གསུངས་འདུག་བ། དེ་ནས་དོན་ཚན་གསུམ་པ་དེ་ག་རེ་ཟེར་ན། ཚིག་སྡུད་ཀྱི་རྣམ་གཞག་ལ་སོགས་པ། སྔོན་གྱི་བརྡ་སྤྲོད་ཀྱི་གཞུང་དུ་བཤད་པ་ནང་བཞིན་མཛད་སྲོལ་ཡོད་ན་ཡང་། འདིར་བོད་ཀྱི་འབྲི་ཀློག་ལ་རྩལ་ཐོབ་པའི་ཕྱིར། བརྡ་སྤྲོད་སྨྲ་བ་ལ་ གནས་དེ་དག་ཉེ་བར་མི་བཀོད་པས་དེ་ན་ཤན་མེད་ཟེར་དོན་ཚན་གསུམ་གསུངས་ཡོད་རེད། གཅིག་ག་རེ་གསུངས་རེད་ལབ་ཡོད་ན། བདག་བཟུང་དང་བརྗོད་འདོད་སྐོར་གསུངས་ཡོད་རེད། གཅིག་སྐྱེ་གནས་ཀྱི་སྐོར་གསུངས་ཡོད་རེད། གཅིག་ཚིག་སྡུད་ཀྱི་རྣམ་གཞག་གསུངས་རེད། དེ་གསུམ་ནང་ནས་ཚིག་སྡུད་ཀྱི་རྣམ་གཞག་དེ་བོད་ཀྱི་བརྡ་སྤྲོད་ལ་དེ་ཙམ་ཉེ་བར་མི་བཀོད་པ་གསུངས་པ་ཡིན་ནའི་འགྲིག་གི་ཡོད་རེད། གང་ཡིན་ཟེར་ན་ཚིག་སྡུད་བྱེད་སྟངས་འདི་ལེགས་སྦྱར་གྱི་ཚིག་སྡུད་བྱེད་སྟངས་འདི་ནང་བཞིན་གྱིས་བོད་སྐད་ནང་ལ་ཡོང་ཡ་ཡོད་མ་རེད། གང་ཡིན་ཟེར་ན་ལེགས་སྦྱར་ནང་ཚིག་སྡུད་བྱེད་པའི་སྐབས་སུ་གཅིག་ཚིག་དང་གཉིས་ཚིག་དང་མང་ཚིག་དང་ད་ནང་བཞིན་རྣམ་དབྱེ་ལ་སོགས་པ་མང་པོ་ཅིག་ཏན་ཏན་ཐུན་མོང་མ་ཡིན་པ་ཡོད་རེད། བོད་སྐད་ལ་དེ་དང་འབྲེལ་བ་ཡོད་མཁན་གྱི་ཚིག་སྡུད་ཡོད་རེད་མ་གཏོགས་ལེགས་སྦྱར་གྱི་ཚིག་སྡུད་བཤད་པ་ནང་བཞིན་བོད་ཡིག་ལ་མི་བཀོད་པར་གསུངས་པ་འདི་100%་བདེན་པ་རེད། འདི་ཁས་ལེན་ཞུ་ཐུབ་པ་བྱས། ཡིན་ན་ཡང་དེའི་ཞོར་འཕྲོས་དུ་བདག་བཟུང་དང་བརྗོད་འདོད་དང་སྐྱེ་གནས་ཀྱི་སྐོར་འདི་ཚོ་ཨ་ནི་བོད་ཡིག་གི་འབྲི་ལུགས་རྩལ་ཐོབ་པའི་ཕྱིར་བརྡ་སྤྲོད་སྦྱོང་བ་ལ་གནས་དེ་དག་དེ་ཙམ་ཉེ་བར་མི་བཀོད་པ་ཟེར་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ། ལྷག་པར་དུ་བདག་བཟུང་དང་བརྗོད་འདོད་དེ་དག་ཞེ་པོ་ཅིག་མཁོ་བ་ཆགས་བསྡད་པ་རེད། གང་ཡིན་ཟེར་ན་ཕྲད་དེ་ཚོ་གལ་ཆེ་ཤོས་དེ་རེད་དེ་ར། བྱས་ཙང་ཕྲད་དེ་གི་དེའི་ཐོབ་ཐང་དེ་རྒྱུ་མཚན་ཤེས་སོང་ན། རྒྱུ་མཚན་གོ་གི་མ་རེད་ལབ་ཡིན་ན་གོ་རྒྱུ་གང་ཡོད་མ་རེད་བ། དེ་ཡིན་པ་སོང་ཙང་སླར་བསྡུ་ལ་དོན་ཨིན་ལྡན་རྒྱན་སྡུད་ལྷག་བཅས་འབྱེད་སྡུད་དེ་དག་ཚང་མ་ཞིང་སོགས་ཀྱི་ཕྲད་14་ཚང་མ་ལོ་རྗེས་འཇུག་ལ་ལྟོས་ཀྱི་ཡོད་རེད། སུམ་ཅུ་པའི་ནང་བཤད་ཀྱི་ཡོད་རེད། སུམ་ཅུ་པའི་ནང་དངོས་སུ་མ་བཤད་པ་ཡིན་ན་ལེགས་བཤད་ལྗོན་དབང་ཁ་སྐོང་བརྩི་གི་ཡོད་རེད། ཡིན་ན་ཡང་དེ་དག་གི་ནང་དུ་རྒྱུ་མཚན་གྱིས་བཤད་ཀྱི་ཡོད་མ་རེད། ས་ལ་ཀྱི་ཐོབ་དགོས་ཀྱི་རེད། ན་མ་ར་ལ་ཅར་གྱི་བྲི་དགོས་ཀྱི་རེད། ད་པ་ས་ལ་ཀྱི་བྲི་དགོས་ཀྱི་རེད། འ་ད་ཐ་མ་ཡི་དང་ཡི་བྲི་དགོས་རེད་གསུངས་པ་རེད། ད་དེ་རྒྱུ་མཚན་དེ་ཞལ་འཕངས་མཛད་བྱས་རྟགས་འཇུག་ལ་ལྟོས་གསུངས་ཡོད་རེད། རྟགས་འཇུག་ལ་ལྟོས་གསུངས་པའི་སྐབས་སུ་ག་པར་བལྟ་དགོས་རེད་ལབ་ཡིན་ན། ཨ་ནི་རྗེས་འཇུག་གི་ཇི་ལྟར་འཇུག་པར་བལྟ་དགོས་རེད། ཇི་ལྟར་འཇུག་པ་ལ་སྒྲའི་ཚུལ་ཇི་ལྟར་འཇུག་པ་དང་དོན་གྱི་ཚུལ་དུ་ཇི་ལྟར་འཇུག་པ་གཉིས་ཀྱི་ནང་ནས་དོན་གྱི་ཚུལ་ཇི་ལྟར་འཇུག་པ་རེད། དོན་གྱི་ཚུལ་ཇི་ལྟར་འཇུག་པ་བཤད་པའི་སྐབས་སུ་བདག་བཟུང་དང་བརྗོད་འདོད་བཤད་དགོས་རེད། དེ་ལྟ་བུའི་བདག་བཟུང་དང་བརྗོད་འདོད་བཤད་པའི་སྐབས་སུ་དེ་འབྲས་བུ་འགྲུབ་པ་དེ་རེད་དེ། རྒྱུ་ག་རེ་ཟེར་ལབ་པ་ཡིན་ན་མིང་གཞིའི་གི་རྟགས་ངོས་འཛིན། ཨ་ནི་རྗེས་འཇུག་གི་རྟགས་ངོས་འཛིན། མིང་གཞིའི་གི་རྟགས་ངོས་འཛིན་དང་རྗེས་འཇུག་གི་རྟགས་ངོས་འཛིན་ཤེས་ཚར་བ་ཞིག་ལ་དེ་དག་ཕན་ཚུན་འབྲེལ་བ་དེའི་ཐོག་ནས་བདག་བཟུང་དང་བརྗོད་འདོད་དེ་ཤེས་དགོས། དེ་ཤེས་སོང་ན་ཨ་ནི་སུམ་ཅུ་པ་ནས་བཤད་པའི་གི་སྒྲ་སྦྱོར་ཚང་མ་ལ་རྒྱུ་མཚན་དང་བཅས་པ་ཤེས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོ་བོད་ཀྱི་བརྡ་སྤྲོད་ལ་ཉེ་བར་མི་མཁོ་བར་གསུངས་པ་འདི་རྩ་བ་ཉིད་ནས་བདེན་པ་མ་རེད་ཞུ་ཡིན། གཉིས་པ་དེ་སྐྱེ་གནས་དང་བྱེད་རྩོལ་དེ་ཚོ་དེ་ཚོ་ཉེ་བར་མི་མཁོ་གསུངས་དེ་ཚོ་རྩ་བ་ཉིད་ནས་བདེན་པ་མ་རེད། སྐྱེ་གནས་དང་བྱེད་རྩོལ་དེ་ཉེ་བར་མཁོ་བ་ཙམ་དུ་མ་ཟད་བོད་སྐད་ཐོག་མར་སྦྱངས་པའི་སྐབས་སུ་ནས་སློབ་སྦྱོང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་མ་སྦྱངས་པའི་རྒྱུ་མཚན་ལ་བརྟེན་ནས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། ཡིན་ན་ཡང་གལ་སྲིད་སོ་སོ་བོད་པ་ཡིན་ན་ཨ་ནི་རང་ཆས་སུ་རང་གི་ཁྱིམ་ཚང་ནས་སྐྱེ་གནས་དེ་དག་དང་མཐུན་པའི་ངག་གི་སྦྱོར་བ་འདི་རྣ་བས་ཐོས་ཐོས་ཉིད་ཀྱི་གོམས་བྱང་དུ་ཡོད་པ་ཡིན་པ་སོང་ཙང་དཀའ་ངལ་དེ་ཙམ་ཡོད་མ་རེད་དེ། ཡིན་ན་ཡང་བོད་ཕྲུག་ཡིན་ན་ཡང་ཨ་ནི་ལུང་པ་གཞན་པ་ལ་མི་ཚེ་སྐྱེལ་བའི་སྐབས་སུ་ཆུང་ཆུང་ནས་བོད་སྐད་ཀྱི་ཁོར་ཡུག་མེད་མཁན་ཚོ་ལ་སྐྱེ་གནས་ཀྱི་རྣམ་གཞག་འདི་རྣ་བས་མ་ཐོས་པ་ཡིན་ན། གོམས་བྱང་མེད་པ་ཡིན་ན། ཨ་ནི་སྒྲ་ཁ་ཤས་རྩ་བ་ཉིད་ནས་ཐོན་མི་ཐུབ་པའི་གི་ཉེན་ཁ་ཏན་ཏན་ཡོད་རེད། སྐྱེ་གནས་འདི་ཕྱོགས་གཅིག་ནས་སྐྱེ་གནས་ངོ་སྤྲོད་བྱས་ནས་ལབ་ཡ་ཡོང་གི་རེད། ཕྱོགས་གཅིག་ནས་སྐྱེ་གནས་དངོས་སུ་ངོ་སྤྲོད་བྱས་ནས་མ་ལབ་པ་ཡིན་ན་ཡང་། སྐྱེ་གནས་ལ་གོམས་པ་ཡོད་མཁན་མི་གཅིག་གི་མདུན་ནས་ཡི་གེ་ཀློག་པ་ཡིན་ན་སྐྱེ་གནས་ཀྱི་རང་བཞིན་ཤེས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁག་ཅིག་ཡོང་གི་འདུག་སྤུ་གུ་ནུབ་ཕྱོགས་ལ་འཚར་ལོངས་བྱས་པ་དེ་ཚོ་ཨ་ནི་བོད་སྐད་རྒྱབ་པ་ཡིན་ནའི་བོད་སྐད་སྒྲ་གདངས་ཐོན་གྱི་མི་འདུག་སྒྲ་གདངས་མི་ཐོན་པའི་རྒྱུ་མཚན་རྩ་བ་ག་རེ་ཐུག་རེད་ཟེར་ན། སྐྱེ་གནས་ལ་རྒྱུས་མངའ་མེད་པ་དང་གོམས་བྱང་མེད་པའི་རྐྱེན་གྱིས་ཡོང་གི་རེད། རྒྱུས་མངའ་ཡོད་མེད་ཟེར་མཁན་འདི་ཨ་ནི་གཞུང་ལུགས་སྦྱངས་མ་སྦྱངས་ཡོང་གི་རེད། གོམས་བྱང་ཡོད་མེད་ཟེར་མཁན་འདི་རྣ་བས་ཐོས་མ་ཐོས་ལ་ཡོང་གི་རེད། བྱས་ཙང་སྤུ་གུ་དེ་ཚོ་ཨ་ནི་རྒྱ་གར་ལ་ཡོང་། བོད་པའི་སློབ་གྲྭ་ལ་ཕྱིན། ཨ་ནི་བོད་པའི་སྐད་མང་པོ་གོ། ཡི་གེ་མང་པོ་ཀློག་པའི་སྐབས་སུ། ཡི་གེ་ཀློག་པའི་སྐབས་སུ་སྐྱེ་གནས་ཀྱི་གཞུང་ལུགས་དེ་མ་བསླབ་པ་ཡིན་ན་ཡང་། སྐྱེ་གནས་དང་མཐུན་པའི་གི་སྒྲ་དེ་རང་བཞིན་གྱིས་སླེབས་ཡོང་གི་རེད། དེ་ནས་ཨ་ནི་སྤུ་གུ་དེ་དང་དེ་ཞེས་བྱ་བ་ཨ་ནི་ཟླ་བ་ལྔ་དྲུག་རྒྱ་གར་ལ་འཚར་ལོངས་བྱས་རྗེས། ཨ་ནི་བོད་པའི་སློབ་གྲྭ་ལ་བོད་པའི་སྤུ་གུ་གཉིས་སྐད་བཤད་པའི་སྐབས་སུ་ག་ལེ་ག་ལེ་ཨ་ནི་བོད་སྐད་ཀྱི་གདངས་ཐོན་ཡོང་གི་འདུག་གསུང་གི་འདུག་འདི་ཐོན་ཡོང་པའི་སྐབས་སུ་ ཨ་ནི་ནུབ་ཕྱོགས་ལ་ངའི་ཕ་མ་འདི་ཚོ་ངོ་མཚར་སྐྱེས་བྱས། ངའི་སྤུ་གུ་འདི་སྔ་མོ་རྒྱ་གར་ལ་བཏང་པའི་སྐབས་སུ་བོད་སྐད་ཐོན་པ་ཡིན་ན་ཡང་། ཨ་ནི་གདངས་འདྲ་པོ་འདི་བོད་སྐད་ཁྱོན་ཐོན་གྱི་མེད། ད་ད་རེས་ཨ་ནི་རྒྱ་གར་ལ་ཕྱིན་རྗེས་ཁོ་བོད་སྐད་ངོ་མ་རྒྱག་གི་འདུག་དགའ་ཚོར་ཆེན་པོ་ཡོང་གི་ཡོད་རེད། འདི་ཡོང་དགོས་རྒྱུ་མཚན་ག་པར་ཐུག་རེད་ལབ་པ་ཡིན་ན། ཨ་ནི་ཡི་གེའི་སྐྱེ་གནས་དང་བྱེད་རྩོལ་ལ། གཞུང་ལུགས་ཀྱི་ཐོག་ནས་སྔོན་དང་མི་སྔོན། གསལ་དང་མི་གསལ་སྣ་ཚོགས་ཡོང་གི་རེད། ལག་ལེན་གྱི་ཐོག་ནས་ཁོས་དངོས་གནས་དྲང་གནས་སྦྱངས་བཞག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བདག་བཟུང་དང་བརྗོད་བདེའི་སྐོར་འདི་དང་། ཡི་གེའི་བྱེད་རྩོལ་དང་སྐྱེ་གནས་སྐོར་འདི། ཨ་ནི་བོད་ཡིག་གི་འབྲི་ཀློག་ལ་རྩལ་ཐོབ་པའི་བརྡ་སྤྲོད་སྦྱོང་བ་ལ་གནད་འགག་ཉེ་བར་མི་མཁོ་བར་གསུངས་ཡ་འདི་ནོར་འཁྲུལ་ཆེན་པོ་རེད་ཞུ་གི་ཡོད། འོ་འདུག་ཞེས་གསལ་འདུག་ཀྱང་། རྟགས་མཚུངས་དང་བརྗོད་བདེའི་རྣམ་གཞག་ནི་བོད་སྐད་རང་གི་ཐུན་མོང་མ་ཡིན་པའི་རང་གཤིས་ལ་ཡོད་པའི་རྣམ་གཞག་གལ་ཆེན་ཞིག་ཡིན་ཟེར། འདིའི་སྐོར་གལ་ཆེན་པོ་ཅིག་རེད་ཟེར། འདི་སྐོར་ཉིད་ཀྱིས་སྨྲ་སྒོའི་ལྡེ་མིག་ཏུ་མ་བཀོད་ཀྱང་ཆོག་ལ། འོན་ཀྱང་བོད་ཀྱི་བརྡ་སྤྲོད་རྣམ་གཞག་ནང་ལེགས་སྦྱར་བརྡ་སྤྲོད་ལས་དཔེ་བླངས་པའི་ཚིག་སྡུད་ཀྱི་རྣམ་གཞག་བཞིན་བོད་ཀྱི་བརྡ་སྤྲོད་དུ་ཉེ་བར་མི་མཁོ་བར་བཤད་པ་འདི་ནི་དོན་ལ་མི་གནས་པའི་འགྲེལ་བརྗོད་ཅིག་ལགས། ཚིག་སྡུད་དེ་ང་ཚོ་ཁས་ལེན་ཐུབ་ཀྱི་རེད། གལ་སྲིད་ཚིག་གཉིས་བསྡུ་དགོས་ཡོད་ན། ཨ་ནི། གཅིག་ཚིག་གཉིས་བསྡུ་དགོས་ཡོད་ན། འབྲས་བུ་དེ་ལ་ཉིས་ཚིག་བྲི་དགོས་ཟེར་དེ་འདྲ་ཡོད་རེད། ང་ཚོ་བོད་སྐད་ལ་ཉིས་ཚིག་མེད་པ་སོང་ཙང་ཏན་ཏན་ཚིག་སྡུད་ཀྱི་རྣམ་གཞག་དེ་བོད་སྐད་ལ་ཇི་མ་ཇི་བཞིན་ཡོང་ཡ་ཡོད་མ་རེད། ལྷག་པར་ཕྲད་དང་རྣམ་དབྱེ་མིང་མཐའི་སྦྱོར་ཚུལ་ཡོངས་རྫོགས་རྟགས་མཚུངས་དང་བརྗོད་བདེ་གང་རུང་ལ་བརྟེན་པ་ཡིན་པར་ཐེ་ཚོམ་མེད་ཟེར། སྐྱེ་གནས་ཀྱི་སྐོར་འདི་འབྲི་རྩལ་ལ་དེ་ཙམ་མི་མཁོ་བ་བདེན་ཡང་། ཀློག་ལ་མཚོན་ན་ཡུལ་མི་ཞིག་ལ་རང་ཉིད་ཀྱི་སྐད་ཡིག་ཡིན་པ་བརྗོད་དོན་དུ་བྱས་ཏེ་ཆེད་དུ་མ་བསླབས་ཀྱང་། རང་བཞིན་གྱིས་ཤེས་ཐུབ་པ་བདེན་ཡང་། དེང་གི་དུས་སུ་ནི་བོད་ཕྲུག་མི་ཉུང་བ་ཞིག་ནས། ང་དང་ང་། ཅ་དང་ཙ། ཆ་དང་ཚ། ན་དང་ན། མ་དང་མ། ན་དང་ཟ། ཁེན་དང་མཁྱེན། ཤ་དང་ཞ། ས་དང་ཟ། བཅས་ཀྱི་ཐད་དཀའ་ངལ་འཕྲད་པ་འདི་དག་མངོན་སུམ་རེད། དེ་འདྲ་ཡིན་པ་སོང་ཙང་། གལ་ཆེན་གལ་ཆུང་དུ་བཟུང་བ། གལ་ཆེན་པོ་ཡིན་པ་གང་ཞིག་དེ་གལ་ཆུང་ཆུང་རེད་གསུངས་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་གལ་ཆུང་གལ་ཆུང་དུ་བཟུང་བའི་རྣམ་རྟོག་ནི་ལེགས་པར་མ་བཤད་དོ། གལ་ཆུང་ཆུང་ཅིག་གལ་ཆེན་པོ་རེད་ལབ་པ་ཡིན་ན། འདི་བསམ་བློ་འདི་ད་ཡག་པོ་མ་རེད། ཡིན་ནའི་གལ་ཆེན་པོ་ཅིག་གལ་ཆེན་པོ་མ་རེད་གསུངས་པ་ཡིན་ན། འདི་ཏན་ཏན་ནོར་འཁྲུལ་ཆེན་པོ་རེད་ཞིང་། ད་འདི་ནས་ང་ཚོ་ག་རེ་ཞུས་པ་རེད་ལབ་པ་ཡིན་ན། ཨ་ནི། རྗེས་འཇུག་གི་དོན་གྱི་འཇུག་ཚུལ་ཆ་ཚང་ཞུས་ཚར་བ་རེད། ད་འདི་ཞོར་འཕྲོས་དུ་ཡིག་གཟུགས་སྐོར་དང་དག་ཆ་སྐོར་ཞུས་པ་ཡིན་ན། ཡིག་གཟུགས་འདི་དཔེ་མ་སྲིད་གལ་ཆེན་པོ་རེད། ཡིག་གཟུགས་གལ་ཆེན་པོ་རེད་ལབ་པའི་སྐབས་སུ་ཡིག་གཟུགས་མཁས་པ་ཆགས་ཡས་ཚང་མ་ལ་གལ་ཆེན་པོ་རེད་འདི་ཞུ་གི་མེད། ཡིན་ན་ཡང་རང་གིས་བྲིས་པའི་ཡིག་གཟུགས་འདི་རང་ལ་དཀའ་ངལ་མེད་པ། གཞན་ལ་ཀློག་དུས་དཀའ་ངལ་མེད་པ་ངེས་པར་དུ་དགོས་ཀྱི་ཡོད་པ་སོང་ཙང་དེ་ཙམ་གྱི་ཡིག་གཟུགས་འདི་དཔེ་གལ་ཆེན་པོ་རེད། དེ་ལྟར་མིན་པ་ཡིན་ན་རང་གིས་བྲིས་པའི་ཡིག་གཟུགས་འདི་ཡང་ཨ་ནི་བདུན་ཕྲག་གཅིག་གི་རྗེས་ལ་རང་གིས་ཀློག་མི་ཐུབ་པའི་གི་གནས་སྟངས་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་འདི་ལྟ་བུའི་གི་ཡིག་གཟུགས་ཀྱི་བསམ་བློ་འདི་དཔེ་མ་སྲིད་གལ་ཆེན་པོ་རེད། ཡིག་གཟུགས་ཡག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྩོམ་བྲིས་ཡས་ལ་སེམས་ཤུགས་འཕར་ཡས་དང་སྤྲོ་བ་སྐྱེ་ཡས་དང་རང་གིས་བྲིས་པ་འདི་གཞན་ལ་བསྟན་ཕོད་པ་ཆགས་ཀྱི་ཡོད་རེད། ཡིག་གཟུགས་ཁོ་རང་མེད་པ་ཡིན་ན་དང་པོ་རྩོམ་བྲིས་ཡས་ལ་སྤྲོ་བ་རྙེད་ཀྱི་མ་རེད། གལ་ཏེ་བྲིས་དབང་བཏང་པ་ཡིན་ན་ཡང་གཞན་ལ་བསྟན་ནུས་ཀྱི་མ་རེད། དེ་བསྟན་མ་ནུས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྩོམ་གྱི་ཨ་ནི་རྩོམ་ཡར་རྒྱས་འགྲོ་ཡས་ལ་བར་ཆད་ཆེན་པོ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཡིག་གཟུགས་དེ་དཔེ་གལ་ཆེན་པོ་འདུག་ལྷག་པར་དུ་དབུ་ཅན་ནས་དབུ་མེད་བྲིས་པའི་སྐབས་སུ་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་དབུ་མེད་ནས་དབུ་ཅན་བྲིས་པའི་སྐབས་སུ་འགྱུར་བ་ག་འདྲ་ཞིག་འདུག་དེའི་འགྱུར་བ་དེ་མཐོང་བ་བརྒྱུད་པའི་ཕྱག་ལེན་ནས་ཤེས་དགོས་ཀྱི་ཡོད་པ་སོང་ཙང་ངེས་པར་དུ་མ་སྦྱངས་ན་མི་ཤེས་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་དབུ་ཅན་ལྟ་བུ་ཡིན་ན་ཚིགས་བཅད་ཚང་མ་ལ་རྐང་པ་རེ་རེའི་རྗེས་སུ་ཤད་གཉིས་གཉིས་ཐོབ་ཀྱི་ཡོད་རེད། སྲོལ་རྒྱུན་གྱི་ནང་ལ། ཨ་ནི་དབུ་མེད་ལ་ཤད་གཅིག་མ་ཐོབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དབུ་ཅན་ནས་དབུ་མེད་བྲིས་པའི་སྐབས་སུ་ཤད་ཀྱི་འགྲོ་དོན་འགྱུར་འགྲོ་བ་དེ་དོ་སྣང་མེད་པ་ཡིན་ན་ཁག་པོ་ཞིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་རྗེས་འཇུག་ར་རེད། ན་རེད། ལ་རེད། ས་ལྟ་བུ་དེ་འཁྱུག་བྲིས་པའི་སྐབས་སུ། སྐབས་རེ་ཚེག་ཡོད་པ་བྲིས་ཀྱི་རེད། སྐབས་རེ་ཚེག་མེད་པ་བྲིས་ཀྱི་ཡོད་རེད། ཚེག་ཡོད་པ་བྲིས་པའི་སྐབས་སུ་བྲིས་གཟུགས་དེ་ལོགས་ཀ་རེད། ཚེག་མེད་པ་བྲིས་པའི་སྐབས་སུ་བྲིས་གཟུགས་དེ་ལོགས་ཀ་རེད། དེ་འདྲའི་གི་རྣམ་དབྱེ་དེ་མ་ཤེས་ཀྱི་བར་དུ་ཨ་ནི་གང་ཡི་གེ་བྲིས་པ་ཡིན་ན་ཡང་ཆ་ལག་ཚང་བ་ཅིག་བྲི་ཐུབ་པའི་ངེས་པ་ཡོད་མ་རེད། འོ་འདུག་ཟིན་པ་རེད། ད་དེ་རིང་ང་ཚོ་ག་རེ་ཞུས་པ་རེད་ལབ་ཡིན་ན་རྗེས་འཇུག་གི་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ་གསུམ་ཚར་བ་རེད། ཇི་ལྟར་འཇུག་པ་ལ་གཙོ་བོ་ སྒྲའི་ཚུལ་ཇི་ལྟར་འཇུག་པ་དང་དོན་གྱི་ཚུལ་ཇི་ལྟར་འཇུག་པ་རྒྱས་ཤིང་རྒྱས་པ་ཞུ་ཡས་བྱུང་སོང་། ཨ་ནི་གཞུང་ལ་ཡང་གཟིགས། བསྟན་བཅོས་གཞན་པ་ལ་ཡང་གཟིགས། ཨ་ནི་དེ་ཚོ་ཡང་ཉན། དེའི་རྗེས་སུ་སོ་སོ་སོ་ལ་དྲི་བ་ག་རེ་ཡོད་པ་ཡིན་ནའི་ཨ་ནི་ཊེ་ལི་གྷི་རམ་ནང་ལ་བསྐུར་ན། ཨ་ནི་ང་རང་གིས་ཤེས་པ་དེ་ཁྱེད་རྣམ་པ་ལ་ལན་ཕུལ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། བཀའ་དྲིན་ཆེ་ཞུ་ཡས་ཡིན། འོ་ལགས་སོ། སྐར་མ་25་ཙམ་ཤག་ཏག་ཏག་ཅིག་ཡོད་ས་རེད།